61 60 ཨ་ནེམ་ཅིག་ཡོད། གནམ་མེད་ས་མེད་ལེ་ཤ་ཡོད། ཨ་ནི་འབདཝ་ད་ཏེ་ཁྲོས་མ་གི་སྐོར་ལས་གོ་དགོཔ་འོང་། ད་ཁྲོས་མ་ཟེར་སླབ་པ་འདི་སླབ་མི་འདི་དོན་དག་ག་ཅི་སྨོ་ཟེར་སླབ་པ་ཅིན་ཁྲོས་མ་ཟེར་མི་འདི་མཁའ་འགྲོ་མ་ཅིག་གི་མཚན་ཨིན། ད་ལྟོ་རྗེ་བཙུན་སྒྲོལ་མ་ཞུ་དོ་བཟུམ། ད་ལྷ་ཅིག་གི་མཚན་ཨིན། མཁའ་འགྲོ་མ་ཅིག་གི་མཚན་ཨིན། སྤྱན་རས་གཟིགས་ཟེར་ཞུ་བ་བཟུམ། ཏེ་ཞབས་དྲུང་ཟེར་ཞུ་བ་བཟུམ། ཤཱཀྱ་མུ་ནེ་སྟོན་པ་གུ་རུ་རིན་པོ་ཆེ་ཞུ་བ་བཟུམ། ཏེ་ལྷ་ཅིག་གི་མཚན་ཨིན། སངས་རྒྱས་ཅིག་གི་མཚན་ཨིན། ཏེ་སངས་རྒྱས་ལུ་ཕོ་དང་མོ་ཟེར་བྱོན་པས་པ། ཏེ་སངས་རྒྱས་ཁོ་རང་ཁོང་རིགས་ལུ་ཕོ་དང་མོ་ཟེར་ཅིག་མེད། ཨ་ནི་ཡོད་རང་མེད། ཨིན་རུང་རང་སེམས་ཅན་གྱི་འགྲོ་དོན་གནང་ནི་གི་དོན་ལུ་ཕོ་དང་མོ་ཟེར་ཨ་ནི་སྦེ་བྱོན་འོང་བྱོན་འོང་། མོ་ཟེར་ཨ་ནི་སྦེ་བྱོནམ་ད་ཏེ་རྗེ་བཙུན་སྒྲོལ་མ་ལོ། ཡེ་ཤེས་མཚོ་རྒྱལ་ལོ། དབྱངས་ཅན་མ་ལོ། ཁྲོས་མ་ནག་མོ་ལོ། མནྡ་ར་བ་ལོ། ཨ་ནི་སྦེ་བྱོན་འོང་། ད་རང་རང་སོ་སོ་ཆོས་སྒྲུབ་མི་ཚུ་གི་རང་རང་སོ་སོ་གི་ཚེ་སྔོན་མ་ཚེ་གི་ལས་ཀྱི་དང་བསྟུན་པའི་ཏེ་ལ་ལོ་རྗེ་བཙུན་སྒྲོལ་མ་སྒྲུབ་འོང་། ལ་ལོ་ཏེ་ཡེ་ཤེས་མཚོ་རྒྱལ་སྒྲུབ་འོང་། ལ་ལོ་ཁྲོས་མ་ནག་མོ་སྒྲུབ་འོང་། ཏེ་སོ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 ་བྱོན་པ་མ་གཏོགས་ཏེ་ཅོག་ར་གཅིག་ཨིན། རྩ་ཆེ་ཆུང་འདི་ཅོག་ར་གཅིག་ཨིན། སངས་རྒྱས་ནི་འདི་ཅོག་ར་གཅིག་ཨིན། ཏེ་ཨ་ཙི་རེ་མ་འདྲ་བ་མ་འདྲ་བ་མ་གཏོགས་ཨ་ནི་སྦེ་ཨིན། ཏེ་ཁྲོས་མ་ཞུ་མི་འདི་མཁའ་འགྲོ་མ་ཅིག་གི་མཚན་ཨིན། ཨ་ནི་འདི་ག་ཏེ་ལས་བྱུང་བྱུངམ་ཨིན་ཟེར་སླབ་པ་ཅིན་བདུད་འཇོམས་གཏེར་གསར་གྱི་ཐོག་ལས་བྱུང་བྱུངམ་ཨིན། ཨ་ནི་ཁྲོས་མ་ནག་མོ་ཟེར་ཞུ་མི་འདི། ད་ཁྲོས་མ་ནག་མོ་ཟེར་གྱི་དོན་དག་འདི་ཨ་ནི་སྦེ་ཨིན་པས། ཏེ་ཁྲོས་མ་ནག་མོ་ཟེར་ཚིག་གི་དོན་དག་འབད་བ་ཅིན་ཏེ་ཁྲོས་མ་ཟེར་ཞུ་བ་ཅིན་དྲག་པོ། ར་ཕུལ། དྲག་པོ་གི་མཁའ་འགྲོ་མ་ཨིན་པས། ད་ཡེ་ཤེས་མཚོ་རྒྱལ་ཞུ་བ་ཅིན་ཏེ་ཞི་བ་ཨིན་པས་པ། པིས་ཕུལ་ཌཱ་ཀི་ནི། ཏེ་རྗེ་བཙུན་སྒྲོལ་མ། གཙོ་བོ་རྗེ་བཙུན་སྒྲོལ་མ་འདི་ཞི་བ་ཨིན། ཏེ་དྲག་པོ་ཡང་ཡོད་ཡོད་ནི་འདི་རྗེ་བཙུན་སྒྲོལ་མ་ལུ། ད་སྤྱིར་བཏང་རྗེ་བཙུན་སྒྲོལ་མ་འདི་ཞི་བ་ཨིན། ད་ཁྲོས་མ་འདི་དྲག་མོ་དྲག་མོ་ཨིན། ཁྲོས་མ་ཟེར་བ་འདི་གོང་ཁྲོས་ཁྲོས་བཟུམ་སྦེ་དཔེ་གནམ་མེད་ས་མེད་དྲག་མོ་ཅིག་ལ་གོ་དགོ། ཁྲོས་མ་ཟེར། ཏེ་ཨ་ནེམ་ཅིག་ལུ་གོ་དགོ། ཁྲོས་མ་དོན་དག་འདི། ད་ཁྲོས་མ་གི་དོན་དག་གཉིས་པ་འདི་ག་ཅི་ལ་གོ་དགོ་ཟེར་སླབ་པ་ཅིན་ཁྲོས་མ་ནག་མོ་ཟེར་ཞུ་སླབ་མི་འདི། ཁྲོས་མ་ཟེར་མི་འདི་འོད་ཟེར་འཕྲོ་བ་འདི་ལ་གོ་དགོ། དག་ཆ་ཚིག་གི་དག་ཆ་འདི་འོད་ཟེར་འཕྲོ་བ་གི་དག་ཆ་འདི་མེན། གོང་ཁྲོས་པ་གི་ཁྲོས་མ་གི་དག་ཆ་འདི་ཨིན་རུང་རང་ཏེ་དོན་དག་འདི་ཏེ་འོད་ཟེར་འཕྲོ་བ་གི་ཁྲོས་མ་འདི་ལུ་གོ་ནི་ཅིག་ཡང་ཡོད་ཟེར་སླབ་ནི་ཨིན། ད་ནག་མོ་ཟེར་སླབ་པ་ཅིན་ཁྲོས་མ་ནག་མོ་ཟེར་སླབ་པ་ཅིན་ཏེ་ཁྲོས་མ་ནག་མོ་འདི་ཉམས་ལེན་ག་གིས་འབད་བ་ཅིན་རང་གི་སེམས་ཀྱི་ནང་ལུ་ཡོད་མི་ནག་པོ་འདི་གནགཔོ་འདི་གནགཔོ་འདི་གནགཔོ་འདི་ག་ཅི་སྨོ། འདོད་ཆགས་ཞེ་སྡང་གཏི་མུག་ཏེ་བཀྲ་མི་ཤིས་པ་གནགཔོ་འདི་སྡིག་པ་འདི་གནགཔོ་གི་གྲངས་ལུ་ཨིན་པས་པ། དགེ་བ་འདི་དཀརཔོ་ཨིན་པས། ཏེ་སྡིག་པ་འདི་བཀྲ་མ་ཤིས་པ་ཚུ་གནགཔོ་གི་གྲངས་ལུ་ཨིན་པས། ཏེ་གནགཔོ་འདི་ལེ་ཤ་ཅིག་ར་རང་གི་སེམས་ལུ་ལུས་ངག་ཡིད་གསུམ་ལུ་ཡོདཔ་འདི་ཁྲོས་མ་ནག་མོ་གྱུར་པ་ཅིན་ཨ་ནི་གི་འོད་ཟེར་འཕྲོས་པས། ཏེ་རང་གི་སེམས་ཀྱི་ནང་ལུ་ཡོད་མི་ཏེ་མི་ཚང་གི་ནང་ལུ་ཡོད་མི་བཟའ་ཚང་གི་ནང་ལུ་ཡོད་མི་གནགཔོ་ཚུ་ཐམས་ཅད་རང་ཐམས་ཅད་ཏེ་མེད་པར་འགྱོ་འོང་ཟེར་ཨིན་པས། ཁྲོས་མ་ནག་མོ་སྒྲུབ་པ་ཅིན་དོན་དག་ཨ་ནེམ་ཅིག་ཨིན་པས། ཁྲོས་མ་ཟེར་ཞུ་མི་འདི་ཨ་ནི་ལུ་ཏེ་ཉམས་ལེན་ལེ་ཤ་ཡོད། ཁྲོས་མ་ཁྲོས་འབྲིང་གི་ཐོག་ལས་ཉམས་ལེན་འབད་ནི་མཚམས་སྡོད་ནི་ཏེ་ད་ལྟོ་ང་གིས་ལུང་བྱིན་མི་འདི་སྔོན་འགྲོ་གི་ཐོག་ལས་ཨིན་སྨ་རེ། ནཱ་བླམ་གིས་ཏེ་སྔོན་འགྲོ་གི་ལུང་ཅིག་རྐྱབ་ཟེར་ཨ་ནི་སྦེ་གསུངས་དོ། ཨ་ནི་སྦེ་ཨིན། ལོག་སྟེ་བ་ལ་ལོག་སྟེ་བ་ལ། ཡ་ཡ། ཏེ་ད་ལུང་འདི་ཉན་སྨ་རེ། ལུང་ཞུཝ་ད་ཏེ་དོན་དག་ཧ་མ་གོ་རུང་བཏུབ། ཏེ་སྒྲ་འདི་གོ་བ་ཙམ་གྱིས་ཨ་ནི་གིས་རང་བཏུབ། ལུང་ཞུ་ནི་ཨིན་པ་ཅིན། ད་ཁྲིད་ཁ་ཞུ་ནི་ཨིན་པ་ཅིན་ཁྲིད་ཞུ་ནི་ཨིན་པ་ཅིན་དོན་དག་འདི་ཨིན་ཅི་མིན་ཅི་ཧ་གོ་དགོ། ཏེ་རེ་རེ་བཟུམ་སྦེ་ཧ་གོ་དགོ། ལུང་ཞུ་ནི་ཨིན་པ་ཅིན་སྒྲ་ཐོས་པ་ཙམ་གྱིས་ཨ་ནི་གིས་བཏུབ། ཨ་ནི་སྦེ་ད་ལུང་བྱིན་ནི་སྨ་རེ། ཀྱེ། རྒྱལ་དང་རྒྱལ་སྲས་མ་ལུས་འདུས་པའི་ཞབས། བཀའ་དྲིན་རྡོ་རྗེ་ཤུགས་ཀྱིས་མི་ཟད་ཅིང་། འཁོར་བ་མྱང་འདས་ཀློང་དུ་སྤྲུགས་མངའ་བའི། རིགས་ཀུན་ཁྱབ་བདག་བླ་མ་བདག་ཕྱག་འཚལ་ལོ། བདག་གཞན་དོན་གྱི་མི་ལས་དྲིན་ཅན། ལོ་དང་ཞག་དུས་སྐར་ཆ་རྣམས་ཀྱིས། འཆི་བ་མེད་དང་འཕྲད་པར་བྱིན་གྱིས་རློབས། གང་ན་ལས་ཀྱི་སྒྲིབ་པ་མི་བཟད་སྡུག་བསྔལ་དེ་ཡི་དགོངས་པ་བླ་མ། ཡེ་ཤེས་ཀ་དག་ཆོས་སྐུ་རྫོགས་པ་ལ་ཡི་རང་འཁོར་ཚང་མ་དང་ཆོས་ཀུན་ཀྱང་འགྲོ་བ་ཀུན་འཁྲུལ་མེད་སྐྱབས་སུ་མཆིའོ། དགོངས་པ་འོ་སྦྱོར་རང་སྣང་ལྷུན་གྲུབ་འགག་པ་ཅིག་ཚོགས་གཉིས་རྫོགས་ཤིང་འབྱུང་ལ་རབ་ཕེབས། སྐུ་གསུམ་རྒྱལ་བ་རྣམས་ལ་ཕྱག་འཚལ་ལོ། སྐུ་གསུམ་ཉེས་པའི་སྒྲིབ་ཚོགས་མཐོལ་ལོ་བཤགས། རྣམ་དཀར་དགེ་ཚོགས་ཀུན་ལ་སྦྱིན། མ་ལུས་ཐམས་ཅད་སངས་རྒྱས་ཐོབ་གྱུར་པ། སྐད་ཅིག་སྣང་བ་ཐམས་ཅད་རྨི་ལམ་ཡིད་དུ་ཟད་པ་དང་། སྤྱི་བོར་རྡོ་རྗེ་པདྨ་འཁྲུངས་པ། སྔགས་ཀྱི་ཕྲེང་བས་བསྐོར་བའི་འོད་ཟེར་རྣམ་པར་འཕྲོས། བཛྲ་གུ་རུ་ཏེ་ཀ་ལི་ཀ་མ་རེ་ནི་ས། སརྦ་པཱ་པ་ཤུདྡྷི་ཀུ་རུ་ཡེ་སྭཱ་ཧཱ། རིགས་བདག་རྡོ་རྗེ་པདྨའི་ཐུགས་ཀ་ནས། སྔགས་ཕྲེང་སྤྲོས་པས་བཀའ་ལས་སྣང་བ་བྱོན་པའི། དམར་པོ་སྔགས་ཀྱི་ཕྲེང་བའི་ལས་ཡིད་སུ་དོན། བཛྲ་གུ་རུ་སམ་བྷ་ཧ་རི་སརྦ་པཱ་པ་ཤུདྡྷི་ཀུ་རུ་ཡེ་སྭཱ་ཧཱ། རིགས་དཀོན་མཆོག་གསུམ་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་པས། ཨོཾ་བཛྲ་ཝཱ་ར་ཧི་པདྨ་ཧ་རི་ནི་ས་སརྦ་པཱ་པ་ཤུདྡྷི་ཀུ་རུ་ཡེ་སྭཱ་ཧཱ། རིགས་བདག་འགྱུར་བ་སྒྱུ་མའི་ཀློང་དུ་ཞིག་ནས། འགྱུར་བ་ཐམས་ཅད་ཡེ་ཤེས་པའི་རོ་གཅིག་པའི་བདག་ཉིད་ཅན་དུ་གྱུར། ཨོཾ་བཛྲ་ས་མ་ཏ་བྷ་དྲ་ཧཱུྃ། ཨོཾ་བཛྲ་ས་མ་ཏ་བྷ་དྲ་ཧཱུྃ། དྷརྨ་ཀཱ་ཡ་ས་མ་ཏི་སིདྡྷི་ཨཱཿ། ཞབས་གཉིས་གར་དང་དུས་སྦྱོར་རོལ་ཅན་མཆོག་སྐུ་གསུམ་ཉེས་པའི་དགྲ་ཚོགས་སྤྱི་བོར་བླ་མ་དེ་བཞིན་ཉི་མ་དེ་དུས་ཀུན་ཆོས་ཀུན་ཡེ་ཤེས། བདག་རྒྱུད་བྱིན་གྱིས་རློབ་པར་བྱིན་གྱིས་དྲི་མེད་ཐུགས་རྗེས་བཟུང་། དབུགས་དབྱུང་མཛད་གུ་རུ་ཧ་རི་ནི་ས་སིདྡྷི་ཧཱུྃ། དཔལ་དུས་གསུམ་རྒྱལ་བ་ནི། དབྱིངས་ལས་འོངས་པ་རང་ཕྱིར་སྟོན་པའི་བདག་དུས་གསུམ་འཕོ་འགྱུར་མེད་པའི་སྤྱན་སྔར་ནས། རྟག་ཏུ་ཆོས་འཁོར་བསྐོར་ཅིང་གསོལ་བ་འདེབས། འགྲོ་ཁམས་དོན་སྒྲུབ་ནུས་པར་གྱུར་ཅིག་འཁོར་བ་སྲིད་པའི་དུས་སུ་ཡུན་ནས་ཡུན་ནས། ཐོག་མེད་རྒྱུན་ནས་ཟབ་པ་དང་ཆགས་མེད་ཞེན། བློ་མེད་ཆོས་ཚོགས་འཇོམས་པར་བྱིན་གྱིས་རློབས། འབྲལ་མེད་བླ་མ་འདྲེན་པར་བྱིན་གྱིས་རློབས། སྦྱོར་མེད་ཀྱང་སྣང་བ་བདེན་མེད་ཐོབ་པར་བྱིན་གྱིས་རློབས། སྒོམ་མེད་རྫོགས་ཆེན་ཐོབ་པར་བྱིན་གྱིས་རློབས། འཁོར་བ་ནས་ཀུན་ཕེ་ཕེ་ཕེ་ཕ་བླ་མ་དུས་གསུམ་སངས་རྒྱས་ཀྱི་བུ། ལུས་དང་ངག་ཡིད་གཟིགས་པ་དང་བྲལ་བའི། ལུས་སྤྲུལ་པའི་སྐུ་རུ་སྨན་གྱི་བདག་ཏུ་སྨན་འཛིན་ཨ་ལ་ལ་ཐུགས་རྗེ་ཆེ། བདག་ཕྱག་རྒྱའི་རིག་འཛིན་ཨ་ལ་ལ་ཕེ་ཕེ་ཕེ་ཕ་བླ་མ་དཀོན་མཆོག་རང་བྱུང་སྤྲུལ་པའི་འཛིན་ཕེ་ཕེ་ཕེ་ཕ་བླ་མའི་དཀོན་མཆོག་ཀློང་ཆེན་པོ། འོད་ཟེར་དཀར་དང་རྣམ་པར་དུ་བྱོན། བདག་འཁོར་འདས་དང་ནི་ཨ་ལ་ལ་ཕེ་ཕེ་ཕེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་